ད་རིང་ཕྱི་ཟླ་7་པ་ཚེས་17་གྱི་ཉིན་མོ་དེ་ལ་ཡ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འཁྲིས་ཝེ་ན་ཚོགས་ཁང་གི་ནང་ལ་ཨ་ནི་བསོད་ནམས་བཀྲ་ཤིས་ལགས་ཡོངས་གྲགས་ལ་ཡ་ཇོ་ལགས་ཌེ་ནི་ལགས་ཞེས་ཞུ་གི་ཡོད་རེད། ཌེ་ནི་ལགས་ཀྱིས་ཨ་ནི་ལོ་མང་པོ་ཅིག་གི་ཞིབ་འཇུག་གནང་བྱས་ནས་བཟོ་སྒྲིག་གནང་བའི་གློག་བརྙན་ཨ་ཇོ་རྣམ་རྒྱལ་ལགས་ཟེར་དེ་གི་གཟིགས་འབུལ་ཐོག་མ་དེ་ད་རེས་དེ་ཞུས་གནང་སོང་། བྱས་ཙང་གློག་བརྙན་དེ་ཅིག་ད་དུས་ཡུན་སྐར་མ་80་ཙམ་ཅིག་རིང་ག་ལ་ཡ་བསྟན་གནང་ཡ་ཞིག་འདུག་དེའི་ནང་ལ་ཡ་ཅིག་ཞིབ་འཇུག་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཤག་དེ་འདྲ་ཡིན་དུས་ད་རེས་བསོད་ནམས་བཀྲ་ཤིས་ལགས་ལ་ཡ་བཀའ་འདྲི་ཞུ་ཡས་དེ་ཨ་ནི་གློག་བརྙན་དེ་ཅིག་ད་དེང་སང་གི་གཞོན་ནུ་ཚོ་ལ་ཡ་ནང་མ་དང་སྟོད་གཞས་ངོ་སྤྲོད་གནང་ཡ་གི་གློག་བརྙན་ཅིག་རེད་འདུག་དེ་འདྲ་ཡིན་དུས་དེའི་ཐོག་ལ་ཡ་ཅིག་སྐུ་ངལ་མང་པོ་ཅིག་བསྐྱོན་ཡོད་ས་རེད། བྱས་ཙང་ཅིག་གློག་བརྙན་དེ་ཐོག་མར་བཟོས་གནང་སྟངས་དང་དེའི་ཐོག་ལ་ཡ་ཕྱག་ལས་གནང་སྟངས་དེ་ཚོའི་སྐོར་ལ་ཡ་ངོ་སྤྲོད་གནང་རོགས་གནང་ཟེར་ཅིག་ཞུ་གི་ཡིན། ད་འདི་གློག་བརྙན་འདི་སྤྱིར་བཏང་ད་གློག་བརྙན་ད་ག་རང་བཟོ་ཡ་ལ་ཡ་ད་ཕལ་ཆེར་ལོ་3་འགོར་ཡོད། འདི་2007་གི་ཟླ་མཇུག་ཟེར་བ་2008་ཀྱི་ཚེས་ཞག་དེ་འདྲ་ལ་ཡ་ཨ་ནི་གློག་བརྙན་འདི་བཟོ་དགོས་བསམ་པ་རེད། གང་ཡིན་ཟེར་ན་དེའི་སྔོན་ལ་ཡ་ཨ་ནི་ཡང་ང་རང་བྱས་ཨ་ནི་དེ་ནས་སྐལ་བཟང་ཆོས་སྐྱིད་ལགས་དང་རྡ་རམ་ས་ལ་ནས་སྤྱན་སྟོང་། ང་ཚོ་དེ་འདྲ་བྱས་ནས་ནང་མ་སྟོད་གཞས་རང་གི་ཡང་སྐོར་སྐྱོད་བྱས་པ་རེད་དེ་ཨ་མི་རི་ཀ་ནང་ཁུལ། ཨ་ནི་དེའི་ནང་ཁུལ་ལ་ཡ་ཨ་ནི་སྐོར་སྐྱོད་བྱས་པའི་སྐབས་སུ་གཞོན་སྐྱེས་མང་པོ་གི་དོ་སྣང་དང་ཨ་ནི་དབྱིངས་ཡོད་པའི་གི་ཨ་ནི་ང་ཚོ་གི་ཅིག་འཁྲབ་ས་དང་དེ་ཚོ་ལ་ཡ་ང་རང་ཚོ་གི་མིག་གིས་མཐོང་ནས་ཨ་ནི་ད་དེང་སང་གི་དུས་ཚོད་དེ་ལ་ཡ་ཨ་ནི་སྲོལ་རྒྱུན་མ་ཡིན་པའི་ད་དེང་དུས་ད་རོལ་ཆ་ད་མང་པོ་ཅིག་དགོས་ཡ་ཡོད་རེད། བྱས་ན་ད་ཡང་སྲོལ་རྒྱུན་འདི་རྦད་བརླག་པ་ཟེར་ན་བརླག་ཡོད་མ་རེད། ཡིན་ན་ཨ་ནི་འདིའི་ཐོག་ལ་ཡ་ད་ཅིག་དཀྲོལ་གཏོང་བྱེད་ཡ་ལ་ཡ་ད་མཁས་པ་ཟེར་བ་རེད། འདི་འདྲ་བྱེད་ཐུབ་མཁན་མང་པོ་ཅིག་ཡོད་ན་འདིའི་ལོ་རྒྱུས་དང་དེ་འདྲའི་ཐོག་ལ་ཡང་ཏོག་ཙམ་ང་ཚོ་ཞི་ལུས་ཐེབས་ཀྱི་ཡོད་དུས་ཨ་ནི་ང་རྟག་པར་འདི་འདྲ་གཞས་ཞབས་བྲོ་འཁྲབ་མ་དགོས་པ་བྱས་ཨ་ནི་ཞོར་ལ་ཡ་འདི་འདྲ་དམིགས་སུ་བཀར་ནས་ཨ་ནི་ནང་མའི་འདི་འདྲ་ཐོག་ལ་ཡ་ལོ་རྒྱུས་ཐོག་ལ་ཡ་ཨ་ནི་ཅིག་དཀའ་ལས་རེ་བརྒྱབ་རེ་བྱེད་ན་ཨ་ནི་རྗེས་ལ་ཡ་ད་ཁོ་རང་ཚོ་རྒན་པ་གི་ད་ལོ་རྒྱུས་འདི་ཨ་ནི་གཞོན་པ་ཚོ་ལ་ཡ་སྔར་ཡིན་ན་ཁ་རྒྱུན་ནང་དེབ་རེད། ད་དེ་འདྲ་ད་ཡིག་ཐོག་དང་ཨ་ནི་གློག་བརྙན་དང་དེ་འདྲའི་ལམ་ནས་ཡོང་གི་རེད་བསམ་བྱས་ནས་ཨ་ནི་ད་ལོ་3་ནང་ལ་ཡ་དེ་འདྲ་བྱས་འཁྲབ་སྟོན་བྱས་ནས་འདི་བཟོ་སྒྲིག་བྱས་ནས་ད་གང་བྱས་དང་པོ་འདི་ཡ་ད་བ་ག་ད་ཉིན་ད་ལོ་གསར་སྐབས་སུ་ད་ལོ་ལོ་གསར་སྐབས་སུ་ཨ་ནི་རྡ་རམ་ས་ལ་ལ་ཡ་སྤྱན་འབུལ་ཞུ་ཡ་རག་རེད། ཨ་ནི་ད་རེས་དེ་ཝ་ཤིང་ཊོན་ཌི་སི་ལ་ཡ་ཨ་ནི་གཟིགས་འབུལ་དང་པོ་དེ་བྱས། རྒྱུ་མཚན་ཁོ་ཨ་ནི་སྤྱིར་བཏང་ད་དེ་ཐེབས་རྩ་དེ་ང་ཡ་དཔལ་འབྱོར་རོགས་རམ་ཏོག་ཙམ་ཡོད་རེད། ཞར་དང་ཞོར་ལ་ཨ་ནི་དེ་ལ་ཡ་ད་རླུང་འཕྲིན་ང་རང་ཚོའི་Radio Free Asia དང་ཨ་ནི་Voice of America གི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་ངའི་གནས་ཚུལ་འདི་ཨ་ནི་ལོ་རྒྱུས་འདི་ད་རུང་ཅིག་སྤེལ་ཁྱབ་ཆེ་ཡོང་བའི་ཆེད་དུ་གང་ཐད་ནས་ད་རེས་དེ་ལ་ཡ་ཨ་ནི་གཟིགས་འབུལ་ཞུ་ཡིན་འདི་ཞུ་ཡིན། རྩ་བའི་ཅིག་ནང་མ་དང་སྟོད་གཞས་ཟེར་ཡ་དེ་ད་བོད་ཀྱི་ལྷ་སའི་ཁུལ་ལ་ཡ་དར་ཁྱབ་ཆེན་པོ་ཡོད་པའི་ད་ལྟ་ད་ག་སོ་ར་སྔར་སྲོལ་གྱི་གཞས་སྣ་ཅིག་རེད། དེའི་སྐབས་དེ་ལ་ཡ་ཅིག་ད་མང་ཚོགས་ཀྱི་ཁྲོད་ལ་ཡ་དམངས་ཁྲོད་ཀྱི་རོལ་གཞས་ནང་ལ་ཅིག་སོ་སོའི་འཚོ་བ་མཚོན་པའི་ཅིག་ད་བཙས་མ་བརྔ་བའི་གཞས་རེད། ད་ག་ནང་བཞིན་ཡུལ་མ་རྒྱབ་པའི་གཞས། ད་ག་ནང་བཞིན་ཨར་ཀ་བཅག་པའི་གཞས་དེ་འདྲ་ཡིན་དུས་ནང་མའི་ནང་དོན་དེ་ཅིག་མང་ཆེ་རེ་ཅིག་ག་འདྲ་རེ་ཅིག་ན། ད་འདི་བྱས་ཙང་ངས་ཏན་ཏན་རབ་ཞུ་ཡ་མི་འདུག་ཡིན་ན་ང་རའི་གང་ལྟར་ད་གཙོ་བོ་དེ་ཨ་ནི་ད་ཁ་རྒྱུན་ལམ་ནས་ད་ང་རང་ཚོ་ཨ་ད་རྒན་པ་ཞུ་བ་ཁོ་རང་ཚོ་གི་ད་ཨ་ད་གློག་བརྙན་ད་རེས་གཟིགས་པ་རེད། ཨ་ད་ཁོང་ཚོ་རྒན་པ་ཞིག་གིས་ཧ་ལམ་མ་སོང་ཁོ་རང་ཚོ་ཀོ་མེན་ཊི་དེ་གཅིག་ལྕོགས་འདྲ་བོ་རེ་ཆགས་ཀྱི་ཡོད་རེད། ཡིན་ན་མི་གཞི་དེ་ལ་ཡ་ཨ་ནི་ཁོ་རང་ཚོ་གི་བྱུང་རབས་དང་ཁོ་རང་ཚོ་ལོ་རྒྱུས་ཁོང་ཚོ་ད་ག་སེ་མི་དཀྱུས་མ་ཅིག་མ་ཡིན་པ་ང་རང་ཚོ་རྒན་པ་ཨ་ནི་དེའི་ཐོག་ལ་ཡ་ཨ་ནི་གཞས་དེ་ཞབས་བྲོའི་ཐོག་ལ་ཉམས་མྱོང་དང་ཁོ་རང་མཁྱེན་རྒྱ་ཡངས་པ་ཡིན་དུས་ཁོ་རང་ཚོ་གི་འདི་ལ་གཞི་བཞག་ནས་ཨ་ནི་མི་མང་ཚོ་གི་ཚོད་དཔག་དེ་བྱས་ན་ཡག་ག་ཡོད་རེད་བསམ་གི་རེད་པ། ཨ་ད་ངས་ཀྱི་དམིགས་བསལ་གྱི་ཨ་ད་ད་འདི་མེད་འདི་ཁོ་རང་ཚོ་བཀའ་མོལ་གནང་བ་དེ་ངས་ཀྱི་ད་སྤྱི་ཡོངས་ལ་ཡ་འབུལ་ལམ་བྱས། ཨ་ནི་ད་འདི་གི་རྗེས་ལ་ཨ་ནི་ཨ་ད་དྲི་བ་བཀོད་པ་ནང་བཞིན་གྱི་ཨ་ནི་ང་ཚོས་དེ་ལ་ཡ་དཔྱད་པ་བྱས་པ་རེད་བྱས་ན། ཨ་ནི་འདི་ཡོང་གི་རེད་བསམ་སྟེ་བྱས་ན་ཡང་ཨ་ད་ངས་བིག་བིག་ར་ཞུས་པ་རེད་བྱས་ན། ང་རས་ཡང་དབྱིངས་གཙོ་བོ་གཅིག་ཕར་ཡ་དཔེར་ན་ཆ་བཞག་ན་ཨ་ད་གློག་བརྙན་དེའི་ནང་ལ་ཡ་ཨ་ནི་གོང་ས་སྐུ་ཕྲེང་14་ཨ་ནི་དགུང་ལོ་6་ལ་ཕེབས་དུས་གསེར་ཁྲི་མངའ་གསོལ་གྱི་ཨ་ནི་གཞས་དེ་ཨ་ཇོ་རྣམ་རྒྱལ་གྱིས་བྲིས་པ་རེད། དེ་འདྲ་དང་ཨ་ནི་13་ཨ་ད་སྐུ་ཕྲེང་13་པ་དགོངས་པ་རྫོགས་ནས་ཨ་ནི་དེའི་གསེར་གདུང་ཆེན་མོ་ལ་ཡ་ཡང་སྟོད་གཞས་ཀྱི་ལམ་ནས་ ཨ་ནི་ཨ་ཇོ་བསོད་སྟོབས་ཟེར་དེ་བྲིས་ཡོད་དུས། ད་བྱས་ཙང་སྔ་མ་གི་ནང་མ་དང་ཨ་ནི་ཨ་ད་སྟོད་གཞས་ཁོ་རང་ཚོ་བཏང་མཁན་གྱི་ཨ་ནི་གཞས་འདི་འདྲ་འདྲ་བོ་མང་པོ་ཞིག་བྲིས་འདུག་བ། ཨ་ནི་ཨ་ད་སྐུ་ཕྲེང་ལྔ་པ་དང་དྲུག་པ་གི་ཨ་ནི་ཨ་ད་དེ་གསང་བ་གི་འདི་འདྲའི་ཡོད་རྒྱུ་གི་གཞས་ཚིག་དེ་ཚོ་སྔ་མོ་ནས་འདི་འདྲ་བྲིས་ཡོང་དུས་བྱས་ཙང་། ཏོག་ག་ལབ་ད་འདི་ནང་མ་འདི་ཨ་ད་ལྷ་ས་ལ་དར་ཁྱབ་ཆེན་པོ་ཡོད་ཙང་སྤྱིར་བཏང་ང་རང་ཚོ་གི་སྲིད་ཡིན་ན་འདྲ་ག་རེ་ཡིན་ན་ད་འདི་ཚོ་སྔར་ཨ་ནི་འདི་འདྲའི་ག་ས་ཚགས་པར་དང་ཨ་ནི་ཅིག་གསར་འགྱུར་འདི་འདྲ་མེད་དུས་གཞས་ཀྱི་ལམ་ནས་འགྲོ་གི་ཡོད་དུས་ཨ་ད་ཁོ་རང་ཚོ་རྒན་པ་ཨ་ད་གློག་བརྙན་འདི་ན་གཟིགས་དུས་ཨ་ནི་ཁོ་ཅིག་ཕལ་ཆེར་གཞས་ཀྱི་ཐོག་ནས་ཨ་ནི་གནས་ཚུལ་སྤེལ་དེ་ཤུགས་ཆེན་པོ་ཡོད་པ་ད་ཅིག་མཐོང་གི་འདུག་བསམ། ཐུགས་རྗེ་གནང་བསོད་ནམས་བཀྲ་ཤིས་ལགས། ཁྲོན་པ་ཧྲུའུ་ནི་དེ་རིང་འདས་པའི་ལོ་ལྔའི་དངོས་གནས་དངོས་གནས་དཔེ་ཡག་པོ་འདུག་ག་ཡིན་ཟེར་ན་ང་དབྱིན་ཇི་མི་ཡོད་ཙང་བོད་གཞས་སྐོར་ལ་ལུགས་སྲོལ་ལུགས་སྲོལ་མང་པོ་ཤེས་ཀྱི་མེད། བྱས་ཙང་དེ་རིང་དངོས་གནས་སེམས་ནང་ལ་ཧ་ལས་ཡ་བསམ་བློ་བཏང་གི་ཡོད། ཐུགས་རྗེ་ཆེ། ད་ལྟ་འདི་གློག་བརྙན་ཨ་ཇོ་རྣམ་རྒྱལ་ཟེར་གྱི་གློག་བརྙན་ད་ལྟ་ལྟ་ཚར་ཟིན། ཨ་ནི་ང་རང་བསམ་ཚུལ་ལ་དེ་དཔེ་ཡག་པོ་བཟོས་འདུག་བསམ་གྱི་འདུག་ཨ་ནི་གཞོན་པ་དང་རྒན་པ་དང་ཚང་མ་ལ་དངོས་གནས་ངེད་ཀྱི་ག་ལབ་དགོས་རེད། ལྟ་ན་ལྟད་མོ་ཆེན་པོ་ཡོང་ས་རེད། ཨ་ནི་ང་ཚོ་བོད་པའི་གི་ལོ་རྒྱུས་དང་དེ་ཚོའི་མཉམ་དུ་འདི་ནང་ཡག་པོ་བཤད་ཤག་ད་ལྟ་ཨ་ཇོ་རྣམ་རྒྱལ་ཞུ་ཡས་འདི་ཅིག་ད་དུས་རབས་20འི་འགོ་སྟོད་ལ་ཡ་1930 40འི་ནང་ལ་ཨ་ནི་ཅིག་ད་ལྷ་སའི་ཁུལ་ལ་ཡ་ནང་མ་དང་སྟོད་གཞས་ཨ་ནི་ཅིག་བཏང་གནང་མཁན་གྱི་ཨ་ནི་མི་སྣ་སྙན་གྲགས་ཅན་ཅིག་གི་རེད་འདུག་དེ་འདྲ་ཡིན་དུས་ཅིག་ད་ཁོ་རང་གིས་བཏང་གནང་པའི་ནང་མ་སྟོད་གཞས་ཅིག་ད་ད་སང་ཚང་མས་མཁྱེན་ཡ་དེ་ཅིག་ཇོ་ལགས་བསོད་སྟོབས་ཟེར་ཡ་ད་ཨ་ནི་ཅིག་ག་རེ་ཞུ་དགོས་རེད་པས། དགྲ་འདུལ་གཉེན་སྐྱོང་། ད་ག་ནང་བཞིན་སྟོད་གཞས་ཟླ་བའི་གཞོན་ནུ་ཟེར་དེ་གས་ཅིག་ད་ད་སང་ཚང་མས་གསན་ཡ་ཡོད་པ་ཅིག་རེད། ད་ལྟ་དེ་ཨ་ནི་གློག་བརྙན་གཟིགས་འབུལ་ཞུས་གནང་ས་དེ་ལ་ཡ་ཨ་ནི་ས་གནས་བོད་རིགས་དང་ཨ་ནི་ཕྱི་རྒྱལ་མི་སྣ་100ལྷག་ཙམ་ཅིག་ཕེབས་ཤག་ཨ་ནི་ཚང་མ་ལོག་གི་གཟིགས་མོ་དེ་ལ་ཡ་དངོས་གནས་དོ་སྣང་ཆེན་པོས་ཨ་ནི་གཟིགས་གནང་སོང་། ཚང་མས་ཡག་པོ་འདུག་ཟེར་བྱས་གསུང་གི་འདུག་བྱས་ཙང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རིག་ལྡན་སྒྲོལ་མས་ད་ལྟ་གློག་བརྙན་གཟིགས་འབུལ་ཞུ་ས་ཝེ་ན་ཚོགས་ཁང་ནས་གསར་འགྱུར་དེ་སྙན་སྒྲོན་ཞུ་གི་ཡོད།